ཡ། གྲོགས་པོ་ཆ་ཚང་། བཀྲ་ཤིས་བདེ་ལེགས། ཨ་ནི་ག་རེ་གནང་བསྡད་ཡོད་ཆ་ཚང་། ཨ་ནི་རྣམ་པ་ཚོ་གིས་ཁ་སང་ཨ་ནི་ད་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཞུས་ལ་ནས་ཨ་ནི་ཀོ་མེན་ཊི་འདི་འདྲ་རེད་འདུག་ད་དེ་རིང་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཆུ་སྐོལ་དང་གཅིག་ཨ་ནི་རོ། ཨ་ནི་ཇ་དང་གཉིས། འོ་ཇ། མངར་མོ་དང་བོད་ཇ་ལ་སོགས་པ་ཨ་ནི་ཆུ་སྐོལ་ཧ་གོ་རོ། འོ་ད་དེ་གསུམ་གྱི་ཐོག་ལ་མདོར་བསྡུས་ཅིག་ཞུ་ཡ་ཡིན་ད། མང་པོ་ཞེ་དྲག་ཞུ་ཡ་མེད་རོ། ཉུང་ཉུང་ཞུ་ཡ་ཡིན། དེ་རྣམ་པ་ཚོ་གིས་མང་པོ་གསུངས་སོང་ཨ། ནས་ཅིག་དེ་སྒང་ལ་ཅིག་བཟོ་ཐུབ་ན་ཡག་པོ་འདུག་ཟེར་རོ། སོང་ཙང་ད་དེ་ཐོག་ལ་ངས་ཏོག་ཙམ་ཞུ་ཡ་ཡིན་རོ། སྤྱིར་བཏང་རེད་ད་ང་རང་ཚོ་གིས་ནི་ཇ་ག་དུས་ནས་ཇ་དེ་ནས་བཟོ་དུས་ག་དུས། ཇ་མངར་མོ་ཡོད་རེད། དང་པོ་ངས་ཇ་མངར་མོ་ཐོག་ལ་ཅིག་ཞུ་དགོས་རོ། ཇ་མངར་མོ་གི་ཕན་ཡོན་དེ་ག་ཚོད་ཡིན་མིན། འོ་དེ་ནས་དེ་གི་ནི་གནོད་སྐྱོན་ག་རེ་ཡོད་མེད་ལ་ཡི་དང་དེ་སྤྱིར་བཏང་ཅིག་ཞུ་དགོས་རོ། འོ་དང་པོ་ཇ་མངར་མོ་དེ་ག་འདྲ་དགོས་རེད། ང་ཚོ་ག་དུས་བཟོ་དུས་ག་དུས་ནས་ང་ཚོ་ནི་ཅི་ནི་དང་འོ་མ་དང་ཇ་པ་ཏི་ལ་ཞིག་ཏོ། འོ་ཇ་པ་ཏི་དང་འོ་ཆུ་དེ་ཏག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 ་དགོས་རེད། ཁོ་རང་ཚད་ཅིག་ཡོད་རེད་རོ། ཚད་ཏག་ཏག་བླུག་དགོས་རེད་རོ། འོ་ཚད་ཏག་ཏག་བླུག་པའི་ཐོག་ནས་ད་ཁ་ཅིག་ལ་ནི་ཅི་ནི་ད་ཏོག་ཙམ་ཁྱད་པར་འགྲོ་གི་རེད། ཁ་ཅིག་ལ་མང་པོ་དགོས་རེད། ཁ་ཅིག་ལ་ཉུང་ཉུང་དགོས་རེད། དེ་འདྲ་དེ་འདྲ་ཡོད་རེད་རོ། ནི་འོ་མ་དེ་ཡག་པོ་བླུག་དགོས་རེད་རོ། པ་ཏི་དེ་ཚོ་ཡག་པོ་བླུག་དགོས་རེད། ཡིན་གཅིག་མིན་གཅིག་རོ། དང་པོ་ཁོ་རང་ཡིན་གཅིག་མིན་གཅིག་ངེས་པར་དུ་དང་པོ་ཁོ་རང་ཡག་པོ་བླུག་དགོས་རེད་རོ། འོ་དེ་གཅིག་བྱས་རོ། ད་ཡག་པོ་བླུག་པ་མ་ཟད། ག་རེ་བྱེད་དགོས་རེད་ཟེར་ན་ཡག་པོ་ཁོལ་བཅུག་དགོས་རེད། ངེས་པར་དུ། ཁོལ་བཅུག་གི་མི་འདུག་ཨ། རྣམ་པ་ཚོ་མང་ཆེ་ངས་དེ་འདྲ་མཐོང་ཚར། ཟ་ཁང་དེ་འདྲའི་ལ་ང་དེ་འདྲའི་ང་མཐོང་སོང་། ད་ངས་དོ་སྣང་འདྲ་བོ་ཏོག་ཙམ་བྱས་ཏེ་རོ། ཁོལ་ལ་མ་ཁོལ་ལ་དེ་འདྲ་དེ་འདྲ་དེ་འདྲ་བྱས་ན་བཏང་བཞག་གི་འདུག་འོ་ད་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་རོ། སྤྱིར་བཏང་ངས་ཟ་ཁང་ག་བ་ག་བ་དེ་ཁ་ཤས་དེ་འདྲ་དེ་འདྲ་དེ་འདྲ་མཐོང་སོང་རོ། ཟ་ཁང་དེ་འདྲ་ཡིན་ན་དེ་འོག་ཏོ་དེ་འདྲ་མཐོང་སོང་། དེ་ཚོ་ཁོ་ལ་ཞེ་པོ་ཡོང་ནས་གནོད་ཀྱི་རེད་རོ། དྲང་པོ་བཤད་པ་ཡིན་ན། ཇ་ལ་དེ་ཞེ་པོ་ཅིག་ཁོལ་བཅུག་དགོས་རེད། དཔེ་ཁོ་རང་ཡག་པོ་ཁོལ་དགོས་རེད། དཔེ་ཁོ་རང་། ཇ་ཡག་པོ་ཁོལ་བ་ན་ག་རེ་རེད་ལབ་ན་ཅི་ནི་གི་ད་དེ་ཅི་ནི་ནང་ལ་ཀེ་ཧྥེན་ལབ་ཅིག་ཡོད་རེད་ད། འོ་དེ་ན་ནི་ཅི་ནི་དང་པ་ཏི་དང་ཆ་མང་ཆེ་ནང་ལ་ད་དེ་འདྲ་གི་རྫས་ཅིག་ཡོད་རེད་རོ། འོ་ད་དེ་རྫས་དེ་གི་ནི་དཔེ་རྫས་དེ་ཤུགས་ཆེན་པོ་ཞེ་པོ་ཡོད་རེད་ད། གཟུགས་པོ་ལ་གནོད་ཡ་དེ་གནོད་གི་རེད་ད། རྡོ་ཡག་རྡོ་རྡོ་དེ་རོ། སོང་ཙང་དེ་གི་ཞེ་པོ་གནོད་གི་རེད། དེ་ཡག་པོ་མ་ཁོལ་བ་ཡིན་ན། དེ་རྫས་དེ་ཏག་ཏག་ནས་དེ་མེད་པ་ཆགས་ཀྱི་ཡོད་མ་རེད། རྫས་ཀྱི་ནུས་པ་དེ་མར་འཇམ་གྱི་ཡོད་འདི་ཉམས་ཀྱི་ཡོད་མ་རེད། སོང་ཙང་དེ་བྱས་ནས་ནི་གཟུགས་པོ་ལ་ཞེ་པོ་ཞིག་གནོད་ཀྱི་ཡོད་རེད། དེ་བྱས་ནས་ཡག་པོ་ཁོལ་བཅུག་དགོས་རེད། ངེས་པར་དུ། ནམ་རྒྱུན་ནི་ཨེམ་ཆི་ལགས་གསུང་གི་འདུག་ཨ། ཇ་གཟུགས་པོ་ལ་གནོད་ཀྱི་རེད་གནོད་ཀྱི་རེད་ལབ་དེ་རྒྱུ་མཚན་གཙོ་བོ་དེ་དེ་རེད་ད། ཁྱེད་རང་ཚོ་མཁྱེན་པ་ན་གཙོ་བོ་དེ་རེད་ད། ག་རེ་ཟེར་ན་མ་ཁོལ་བ་ཡིན་ན་གཟུགས་པོ་ལ་གནོད་ཀྱི་རེད། ཡག་པོ་ཁོལ་བ་ཡིན་ན་ཅང་གནོད་ཀྱི་རེད་ལབ་དེ་ཕལ་ཆེར་ངས་ཧ་གོ་མི་འདུག་རོ། ཕལ་ཆེར་གནོད་ས་མ་རེད་དེ་འདྲས། ཡག་པོ་ཁོལ་དགོས་རེད་ངེས་པར་དུ། ཡང་སྐད་ཆ་དེ་ཡག་པོ་ཉན་དགོས་རེད་ད། ཁ་སང་སྔོན་མ་དེ་སྔོན་ལ་ངས་བི་ཌི་ཡོ་ཅིག་བཟོས་ཡོད་རོ། ཁྱེད་ཚོ་གིས་ཡག་པོ་ཉན་མི་འདུག་བ་དང་པོ་ནས། དེ་ནས་རྗེས་ལ་ཁྱེད་ཚོ་གིས་ལགས་སོ་ཡང་སྐྱར་ངས་བཟོ་རེད། ཁྱེད་རང་ཚོ་ཆེད་དུ་གཙོ་བོ་གཙོ་བོ་རོ། ཨ་ནི་གནོད་ཀྱི་རེད་ལབ་རྒྱུ་མཚན་ཧ་གོ་སོང་ཨ། ག་རེ་རེད་གཙོ་བོ་ཡག་པོ་ཇ་དེ་ཡག་པོ་ཁོལ་ལ་མ་ཁོལ་ལ་ཞིག་བཏང་གི་འདུག་བ། པ་ཏི་ཡིན་ན་འདང་ལ་མ་འདང་ལ། ཅི་ནི་ཡིན་ན་འདང་ལ་མ་འདང་ལ། བཏང་ན་ཡག་པོ་གནང་དགོས་རེད་རོ། མ་གནང་ན་ད་ག་སེ་བཞག་བཞག་ན་འགྲིག་གི་རེད་ནི། གནང་ན་ཡག་པོ་ཞིག་གནང་། འོ་མ་དང་ག་རེ་ཡིན་ན་ཡག་པོ་རྒྱག་དགོས་རེད། ཇ་དང་ག་རེ་ཡིན་ན་འོ་མ་ཡག་པོ་རྒྱག་དགོས་རེད་རོ། འོ་མ་ན་ཡག་པོ་རྒྱབ། ཨ་ནི་ཅི་ནི་དེ་ཚོ་གང་མི་ཁོ་རང་གི་བོད་པ་པས་དེ་ནི་ཡག་པོ་རྒྱག་ནས་ཡག་པོ་ཁོལ་བཅུག་དགོས་རེད་ད་རོ་ཚོ། མ་ཁོལ་བ་ན་གཟུགས་པོ་ལ་དུག་རེད་ད། འོ་དེ་ངེས་པར་དུ་ཤེས་དགོས་རེད་ད། མི་མང་ཅིག་གིས་དེ་ནས་ནི་ད་དེ་ནས་གི་གསུངས་སོང་ང་། ཁྱེད་ཚོ་ཇ་བཟོ་སྟངས་ག་འདྲ་རེད་མང་ཅིག་གིས་ཤེས་ཀྱི་འདུག་བ། དེ་སྔོན་མ་ངས་བི་ཌི་ཡོ་ཅིག་བཟོས་ཡོད་རོ། ཁ་ཅིག་གིས་ཡག་པོ་ཉན་མི་འདུག་ཁྱོན་ནས། རྗེས་ལ་དེ་ནས་ག་རེ་ག་རེ་ཅིག་ཅིག་མང་པོ་ལབ་འོང་འདུག་ཁྱེད་རང་དང་པོ་ཡག་པོ་ཉན་མ་ཐུབ། ཧ་གོ་སོང་། དང་པོ་གི་ཡག་པོ་ཉན་དགོས་རེད། རོ། དང་པོ་ཡག་པོ་ཉན། ཨ་ནི་ག་རེ་ལབ་ཀྱི་འདུག་དེ་ནས་གཞི་ནས་ལབ་དགོས་རེད་རོ། ཨ་ནི་ཁྱེད་ཚོ་ཡག་པོ་ཉན་མི་འདུག་དང་པོ་ཉན་ལ་མ་ཉན་ལ་དེ་ནས་འགོ་ཚུགས་ལ་མ་ཚུགས་ལ་ཅིག་བཤད་འོང་འདུག་ཏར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 ། དེ་ཁྱོན་ནས་འགྲིག་གི་མ་རེད་ད་ཡང་། རོ། ཡག་པོ་ཉན་དགོས་རེད་དང་པོ། ག་རེ་ལབ་ན་ཇ་ཡག་པོ་ཅིག་ཁོལ་དགོས་བཅུག་དགོས་རེད། ཨ་ནི་ཇ་ཡག་པོ་ཁོལ་རོ། ཨོ་ཨ་ནི་ག་རེ་ལབ་ན་གཟུགས་པོ་ལ་གནོད་ཀྱི་ཡོད་མ་རེད། དེ་ནང་ལ་ཨ་ནི་ཀེ་ཧྥིན་ལབ་ཡིན་ན་དེ་རྫས་ཅིག་ཡོད་རེད། འོ་དེ་རྫས་ཤུགས་ཆེན་པོ་འཕར་འོང་དུས་དེ་གཟུགས་པོ་དཔེ་དེ་གི་ན་ཚ་བཟོ་གི་རེད་གཟུགས་པོ་ལ། དེ་གི་ནི་གཟུགས་པོ་ལ་ནད་འབུ་མང་པོ་ཅིག་སྐྱེ་བཅུག་གི་རེད། ག་རེ་ཟེར་ན་མངར་རྫས་ཤུགས་ཆེན་པོ་ཡོད་རེད། ཀེ་ཧྥིན་ནང་མངར་རྫས་ཀྱི་དེ་རྫས་ཤུགས་ཆེན་པོ་ཡོད་རེད། དེ་གི་ནི་གཟུགས་པོ་ནང་ལ་ནི་དཔེ་གཟུགས་པོ་ནང་ལ་ང་རང་གཟུགས་པོ་ནང་ལ་དམིགས་བསལ་གྱི་ཡང་ཁོ་རང་གི་ནི་ཕྲ་ཕུང་འབུ་དེ་འདྲ་ཡོད་རེད། ད་ང་རང་གཟུགས་པོ་ཁོ་རང་ནང་ལོགས་ལ་འབུ་ཡོད་རེད། དེ་རྣམ་པ་ཚོ་གིས་མཁྱེན་གྱི་ཡོད་མེད་ཧ་གོ་མ་སོང་། ད་ང་ཚོ་ཚོ་ཚན་རིག་ལྟ་ཚར་བ་ཡ། རྣམ་པ་ཚོ་གིས་ཕལ་ཆེར་ད་ཚན་རིག་ལྟ་མཁན་ཡོད་རེད། མ་ལྟ་མཁན་ཡོད་ན་དེ་ངེས་པར་དུ་དེ་མཁྱེན་དགོས་རེད་ད། གཟུགས་པོའི་ནང་ལོགས་ལ་ཁོ་རང་གི་ཡང་འབུ་ཅིག་ཡོད་རེད། སྲིན་འབུ་ལབ་ཡ་དང་དེ་འདྲའི་གཟུགས་པོ་ཁོ་རང་གི་ཕྲ་ཕུང་ཁོ་རང་ལ་བརྟེན་པའི་འབུ་འདྲ་མི་འདྲ་ཡོད་རེད། གཟུགས་པོ་ཁྲག་ཁོ་རང་གི་འབུ། གྲོད་ཁོག་གི་འབུ། ཨ་ནི་ཤ་གི་འབུ། འབུ་མང་པོ་ཡོད་རེད་ད། གཟུགས་པོ་ཁོ་རང་ནང་ལོགས་ལ། འོ་དེ་འབུ་དེ་ཚོ་ག་རེ་བྱེད་འགྲོ་རེད་ན། དེ་ཁོ་ཚོའི་དཔེ་ཁོ་རང་གི་དེ་མངར་རྫས་ཤུགས་ཆེན་པོ་ཆགས་ན་ཁོ་ཚོའི་དེ་འབུ་དེ་གི་འབུ་དེ་ཚོ་གི་ང་ཚོ་གི་ལྕགས་ཀྱི་དེ་མངར་རྫས་ཀྱི་ནུས་པ་དེ་ད་ནི་དཔེ་ཤུགས་ཆེན་པོ་བཀོལ་གི་ནི་འཐུང་ཟས་ནི་འབུ་དེ་ཚོ་རྒྱགས་པ་ཆགས། འབུ་རྒྱགས་པ་ཆགས་ན་ང་ཚོ་རྒྱགས་པ་ཆགས་དགོས་རེད། ག་རེ་ཟེར་ན་གཟུགས་འབུ་དེ་ང་རང་གཟུགས་པོ་ཁ་ཤས་ནི་ཕྲ་ཕུང་ཨ་ནི་རུས་ཁོག་ཁ་ཤས་འབུ། ཨ་ནི་ང་རང་ཚོ་ཤ་ཁ་ཤས་འབུ། ཨ་ནི་ང་རང་ཚོ་གི་ད་ང་རང་ཚོ་གི་དེ་ཁྲག་ཁ་ཤས་འབུ་མང་པོ་ཡོད་རེད་བ། འོ་དེ་ཁ་ཤས་འབུ། འོ་ད་དེ་ཚོ་གི་ཨ་ནི་ང་ཚོ་མངར་རྫས་དེ་ཚོ་ཁོ་ཚོས་ཟ་གི་ཡོད་རེད་བ། འཐུང་གི་ཡོད་རེད་བ། ཨ་ནི་ཁོ་ཚོ་རྒྱགས་པ་ཆགས་འགྲོ་གི་རེད། ཁོ་ཚོ་རྒྱགས་པ་ཆགས་ན་ང་ཚོ་རྒྱགས་པ་ཆགས་འོང་། ཁྲག་ཁ་དང་རུས་ཁོག་དང་ཆ་ཚང་གི་ཁ་ཤས་འབུ་དེ་ནང་ལ་ཡོད་རེད་བ། སོང་ཙང་དེ་བྱས་ནས་གཙོ་བོ་དེ་རེད་ད། རྣམ་པ་ཚོ་ཡག་པོ་མཁྱེན་མ་སོང་། དེ་ཡང་ངེས་པར་དུ་མཁྱེན་དགོས་རེད་ད། མང་ཆེ་གིས་མཁྱེན་གྱི་ཡིན་ས་མ་རེད་བ། སོང་ཙང་འོ་དེ་འདྲས་རེད་ད། ང་ཚོ་ཚན་རིག་སྦྱངས་ཚར་བ། ཚན་རིག་ནང་དེ་འདྲས་འདུག་བ། ཚན་རིག་སྦྱང་དགོས་ཡ་ད་ཧ་ཅང་གལ་ཆེན་པོ་རེད་ད། སོང་ཙང་རྣམ་པ་ཚོ་གིས་ཡང་དེ་ཡང་ངེས་པར་དུ་མཁྱེན་དགོས་རེད་ད། ཆ་ཚང་ལ་ལྟ་ནས་ང་ཚོ་གིས་དེ་ཞུ་རེད་མ། ད་ག་སེ་ངས་བསྟན་པ་ཞུ་དེ་མིན་ད། ཡང་དེ་གཟུགས་པོ་ལ་དངོས་གནས་ཕན་ཆེད་དུ་དེ་ངས་ཞུ་དེ་ཡིན་རོ། ཇ་དེ་ཡང་གཟུགས་པོ་ལ་ངེས་པར་དུ་དགོས་དགོས་ཡོད་རེད་རོ། གཟུགས་པོ་ལ་ག་རེ་ལབ་ན་མངར་མོ་སྐྱུར་མོ་ཁ་འདེ། འོ་ག་རེ་ན་ཚ་བོ་ཚ་ཚ་ག་རེ་ན་ཆ་ཚང་ཚང་བ་ཅིག་དགོས་རེད་ད། ཨ་ནི་ན་ཚ་སླེབས་ཀྱི་མ་རེད་ཁྱོན་ནས། ད་ཡིན་ལ་མིན་ལ་ཅིག་ཟ་ཅིག་ཡིན་ལ་མིན་ལ་ཅིག་བྱེད་བསྡད་ན་དེ་ནི་གཟུགས་པོ་ལ་ཞེ་པོ་ཅིག་གནོད་ཀྱི་ཡོད་རེད་རོ། སོང་ཙང་རྣམ་པ་ཚོས་ངེས་པར་དུ་མཁྱེན་དགོས་རེད་ད། དེ་ཁ་ཤས་ཀྱིས་དེ་ཕལ་ཆེར་ཤེས་ཀྱི་ཡོད་ན་མིན་ན་ངས་ཧ་གོ་མེད་ད། ཤེས་ཀྱི་ཡོད་མ་རེད་ལ་ཤེས་ཀྱི་མ་རེད་བ། ངས་ཧ་གོ་མ་རེད་རོ། སོང་ཙང་ངས་དེ་ཞུ་དེ་ཡིན་རོ། དེ་རེད་སོང་ཨ། ཇ་ཡག་པོ་ཁོལ་དགོས་འདུག་ཨ། ཇའི་ཐོག་ལ་ད་འདི་ནས་བྱས་ནས་ཕལ་ཆེར་ད་གཙང་མ་ཆགས་ཚར་རེད་དྲན་སོང་རོ། ཇ་ཡག་པོ་ཁོལ་བཅུག་དགོས་རེད་ད། ཅི་ནི་དང་པ་ཏི་དང་དེ་ཚོ་ཡག་པོ་རྒྱག་དགོས་རེད། ཨོ། ཡིན་ན་མིན་ན་རྒྱག་ཡོད་མ་རེད་ད། དུག་ཆགས་འགྲོ་གི་རེད་ད། ཡོད་ན་ཡག་པོ་རྒྱག་དགོས་རེད། མ་རྒྱག་ན་ད་ག་ཚོད་རེད། ཇ་མ་བཟོ་ན་ཡག་ཤོས་རེད། དྲང་པོ་བཤད་པ་ནི་རོ། དཔེར་ན་ཁྱོན་ནས་མ་བཟོ་ན་ཡག་ཤོས་རེད་དེ་ཁོ། བཟོ་ན་ཡག་པོ་ཅིག་བཟོ་དགོས་རེད་རོ། ཅི་ནི་དེ་ཚོ་འོ་མ་དེ་ཚོ་ཡག་པོ་རྒྱབ་ནས་རོ། ཨོ་དེ་ནས་ཡག་པོ་ཁོལ་བཅུག་ད་ག་རང་རེད། བེས། ཇ་གི་སྒྲུང་ད་ག་རང་རྫོགས་ཚར་རེད་ད། ད་འདིར་ཇ་ཐོག་ལ་ད་འདི་ཇུ་མོ་གོ་ཅེ། ད་ཇ་ཇུ་ས་ཡིན་ད། ད་ཆུ་ཁོལ་རེད་ད། རོ། ད་ཆུ་ཁོལ། ཆུ་ཁོལ་གཟུགས་པོ་ལ་ག་རེ་ཕན་གྱི་རེད་ལབ་པ་ན། འོ་འདི་རེད་ད། ད་གཟུགས་པོ་ལ་ང་ཚོ་གི་ད་ཉི་མ་གཅིག་གི་ནང་ལ་ང་ཚོ་གི་ད་ཞོགས་ཀས་ནས་ཉིན་གུང་དགོང་དག་བར་དུ་ག་རེ་ཡིན་ན་ལྟོ་རོགས་མོ་རོགས་འདྲ་མི་འདྲ་ཟ་དེ་རེད་ད། དང་པོ་ཁོ་རང་། དང་པོ་དེ་རེད་ད། འདྲ་མི་འདྲ་ཟ་འོང་དུས། ཆུ་ཁོལ་ཡག་པོ་འཐུང་བ་ཡིན་ན། ཞོགས་ཀས་ལངས་ནས་ཆུ་ཁོལ་ཡག་པོ་འཐུང་བ་ཡིན་ན། དང་པོ་གཙང་མ་བཟོ་དགོས་རེད། ནང་ལོགས་གཙང་མ་ཅིག་བཟོ་དགོས་རེད། ཆུ་ཁོལ་གྱི་རེད་ད། གཙང་མ་ཡག་པོ་བཟོ་དགོས་རེད་ཁོ་གི། གཙང་མ་ཡག་པོ་བཟོ་འོང་དུས་ག་རེ་ད་ནི་དེ་ང་ཚོ་གི་ད་རྩ་དེ་ཚོ་དེ་ནི་གཙང་འོང་དགོས་རེད་ད། གཙང་སོང་ཙང་ཀླད་པ་དང་ག་རེ་ད་ཐུང་རུ་རུ་ཆགས་འགྲོ་གི་རེད། མི་རང་བཞིན་གྱིས། རེད་བ། ཡག་པོ་ཆགས་འགྲོ་གི་རེད། དེ་རེད། གཉིས་པ་ག་རེ་རེད་ལབ་ན། ང་རང་ཚོ་གཟུགས་པོ་གི་པགས་པ་དང་དེ་ཚོ་ལ་དཔེ་ཡག་པོ་ཆགས་ཀྱི་རེད་ཁོ་གི། པགས་པ་དཀར་པོ་དང་མདོག་དེ་འདྲ་སླེབས་ཡ་དང་འོད་དེ་འདྲ་སླེབས་ཡ་ཅིག་འདུག་ཨ། དེ་ཆུ་ཁོལ་མང་པོ་འཐུང་ན་ད་དེ་འདྲ་སླེབས་འོང་གི་རེད། ཁོ་རང་རང་བཞིན་ཁོ་རང་སྤྱིར་བཏང་གི་ནམ་རྒྱུན་གྱི་མི་ཁ་ཅིག་གི་ཆ་དེ་སྐུ་གདུང་དུ་ནག་པོ་དང་དེ་འདྲ་ཆགས་འོང་འདུག་འོ་དེ་ག་རེ་ཁོ་ཚོ་དུས་ཚོད་སྒང་ལ་ཆུ་ཡག་པོ་མ་འཐུང་། ཡང་ན་ཆུ་ཁོལ་ག་རེ་ཡིན་ན་ཡག་པོ་མ་འཐུང་བ་རེད། ངེས་པར་དུ་མཆོད་དགོས་རེད་རོ། ཆུ་ཡིན་ན་ངེས་པར་དུ་གང་ཉིན་གཅིག་ཉིན་གཅིག་ཉི་མ་ནང་ལ་ནི་བོ་ཏོལ་གཅིག་མཆོད་དགོས་རེད། སྤྱིར་བཏང་ནམ་རྒྱུན་ཡོངས་གྲགས་རེད་བ། ལི་ཊར་གཅིག་འཐུང་དགོས་རེད། མེད་ན་ཡིན་ག་ཚོད་ཀྱང་ཆུ་ཉུང་ཉུང་ཉུང་འཐུང་དགོས་རེད། ངེས་པར་དུ་འཐུང་འཐུང་བསྡད་དགོས་རེད། དེ་གི་གཟུགས་པོ་ལ་ཁྲག་འཕེལ་ཡ་དང་། འོ་དེ་གི་ཕན། ཁྲག་འཕེལ་ན་ག་རེ་ཟེར་ན་ང་ཚོ་བ་ནི་ཚེ་རིང་པོ་གནས་ཡ་དང་ག་རེ་ཡིན་ན་ཕན་གི་རེད་ད། གཙོ་བོ་དེ་རེད་ད། ཚེ་རིང་པོ་གནས་ཡ་དང་ག་རེ་ཡིན་ན་ཕན་གི་ཡོད་རེད་ད། ད་ང་ཚོ་གི་ཡ་ནི་འདི་འདྲ་ཡ་ནི་ག་རེ་ཟེར་ན་ཡ་ནི་དེ་ག་རེ་ད་ཆུ་ཡང་ཡག་པོ་མ་འཐུང་། ཨ་ནི་ག་རེ་ཡིན་ན་བྱེ་རང་ཡག་པོ་མ་མཆོད། ཨ་ནི་ག་རེ་ཡིན་ན་དེ་ན་ཚ་ཡང་མ་ཆགས་འགྲོ། ག་རེ་ཡིན་ན་གནོད་གི་ཡོད་རེད། སོང་ཙང་དེ་འདྲ་རེད་རོ། མཁྱེན་སོང་ཨ། ཆུ་ཁོལ་གྱི་དང་པོ་གཉིས་པ་གཉིས་འདི་ག་རེ་ག་རེ་ཧ་གོ་སོང་། དང་པོ་དེ་ག་རེ་ཟེར་ན་ང་རང་ཚོ་གི་གཟུགས་པོ་ཨ་ནི་གཙང་མ་བཟོ་ཡ་གི་རེད། བཙོག་པ་ཚོ་ག་རེ་ཡིན་ན་བཙོག་པ་ཚོ་ག་རེ་ག་བ་ག་བ་བཙོག་པ་ཚོ་གཙང་མ་གཙང་རྐྱང་བཟོ་བཞག་གི་རེད། ཆུ་ཁོལ་གྱི་ཕན་ཡོན་དེ་འདི་རེད། གཉིས་པ་ལ་ཆུ་ཁོལ་གྱིས་ག་རེ་བྱེད་ཀྱི་རེད་ལབ་ན། ང་ཚོ་གཟུགས་པོ་ལ་དཔེ་ཁ་ཅིག་ལ་གཟུགས་པོ་ལ་དྲོད་མ་སླེབས་ཀྱི་མི་འདུག་ལབ་ཡ་དང་། དེ་ནས་སྐད་ཆ་མང་པོ་གོ་ཡ་འདུག་ཨ། གཟུགས་པོ་དཔེ་ཁྱོད་རང་འདི་ཏག་ཏག་དྲོད་ཏག་ཏག་སླེབས་ཀྱི་མི་འདུག་ལབ་ཡ་དེ། འོ་དྲོད་ཡག་པོ་སླེབས་ཀྱི་རེད་གཟུགས་པོ་གི། ཆུ་ཁོལ་ཡག་པོ་བཏུང་བ་ནི་དེ་ལ་དྲོད་ཡག་པོ། ཆུ་ཁོལ་གྱིས་དྲོད་ཡག་པོ་བཏང་གི་རེད། གཟུགས་པོ་ལ་ཁོ་རང་དགོས་ཡ་དྲོད་ཅིག་ཡོད་རེད་བ། ད་ཆུ་ཁོལ་བསྐོལ་འོང་དུས་ད་ཁོ་གཟུགས་པོ་ནང་ག་ལེ་ག་ལེ་ཆུ་ཁོལ་དཔེ་ཚ་བོ་ཁོ་རང་ང་ཚོ་བཏུང་ཐུབ་ཀྱི་མ་རེད། ཁོ་རང་གཟུགས་པོ་ལ་བབས་པའི་ཅིག་གཟུགས་པོ་དྲོད་དང་བབས་པའི་ཏག་ཏག་འགྲོ་གི་ཡོད་རེད། ཁོ་ཆུ་དེ་ཆུ་གི་ག་རེ་ཟེར་ན་དྲོད་དེ་རེད་བ། འོ་དེ་དྲོད་དེ་གཟུགས་པོ་དང་གཉིས་ཀ་མཉམ། དྲོད་མཉམ་པ་རེད་ད། སོང་ཙང་ཁ་ནས་འཐུང་བ་དང་ཁ་ལ་དཔེ་ཚ་བོ་འཐུང་ཉན་གྱི་ཡོད་མ་རེད་བ། གཟུགས་པོ་དང་དྲོད་མཉམ་པའི་དྲོད་ཅིག་འགྲོ་གི་ཡོད་རེད། ད་ནང་ལོགས་ལ་ཚ་བོ་ཅིག་འགྲོ་གི་ཡོད་རེད། འོ་དེ་གཟུགས་པོ་ལ་ཞེ་པོ་ཅིག་ཕན་གྱི་ཡོད་རེད། གཟུགས་པོ་ལ་དྲོད་བཏང་གི་ཡོད་རེད། གཟུགས་པོ་རྐང་པ་ཆ་ཚང་ལ་རྐང་ལག་ཆ་ཚང་ལ། ད་དེ་ནང་ལ་ང་ཚོ་གི་ནམ་རྒྱུན་ཡ་ནི་གར་ལིག་ལབ་ཅིག་འདུག་བ། འོ་དེ་གཅིག་བླུགས་ཐུབ་པ་ཡིན་ན་དེ་ནང་ལ་ཆུ་ནང་ལ་ཏོག་ཙམ་བླུགས་ནས་གཅིག་འཐུང་བ་ན་ཨ་མ་མེད་མེད་རེད་ད་དེ། གཟུགས་པོ་ན་ཚ་མང་པོ་ཅིག་རྩ་མེད་བཏང་དགོས་རེད། མཁྲིས་པ་ན་ཚ་ལབ་ཡ་དང་ད་དཔེ་ན་ཚ་མང་པོ་ཅིག་ཡོད་རེད་རོ། དེ་ཚོ་རྩ་མེད་བཏང་དགོས་རེད་ད། ང་རང་འདྲ་བོ་ནི་ད་ཆུ་ཁོལ་རྐྱང་པ་རང་འཐུང་གི་ཡོད་རོ། སྤྱིར་བཏང་ཆུ་ཚོད་རྐྱང་པ་འཐུང་ན་ག་རེ་ད་གཟུགས་པོ་ཁོ་རང་གཙང་མ་བཟོ་ཡ་དང་ག་རེ་ལ་ཅིག་ཕན་གྱི་འདུག་ང་རང་ལ་མང་པོ་ག་ཡོད་གི་ག་ཚོད་ཡིན་ན་འཐུང་གི་ཡོད་རོ། དམིགས་བསལ་གྱི་ཕན་གྱི་འདུག་སྤྱིར་བཏང་འོ་དེ་རེད་ད། ཆུ་ཁོལ་དང་ཨ་ནི་ཇ་གཉིས་དེ་རྣམ་པ་ཚོ་ལ་ཨ་ནི་ཕལ་ཆེར་ད་ར་འཕྲོད་ཚར་རེད་དྲན་གྱི་འདུག་རོ། དེ་ནི་དེ་གི་ག་རེ་ཟེར་ན་ཡང་ང་ཚོའི་གཟུགས་པོ་ལ་ཨ་ནི་ཁྲག་དཀར་པོ་དང་དམར་པོ་ལ་ནི་གཉིས་ཡོད་རོ། ཨོ་དེ་ཁྲག་དེ་ག་ནི་ག་རེ་ཟེར་ན་གཟུགས་པོ་དེ་ག་ནི་ག་རེ་ཟེར་ན། ཁྲག་ཡག་པོ་འཕེལ་བཅུག་གི་རེད། དཀར་པོ་དང་དམར་པོ་དང་གཉིས་ཀ་ཡག་པོ་འཕེལ་བཅུག་གི་རེད་ཁོ་གི། ཆུ་ཁོལ་ཡག་པོ་འདོན་པ་ཡིན་ན། རོ། སྒྲིག་གཞི་གི་ད་དེ་ནས་ལས་ཀྱི་འདུག་ག་རེ་ར་ན་ཁྱེད་ཚོ་ནས་དེ་ང་ནི་ང་རང་མགོ་ཚོས་ཀྱི་མི་འདུག་ར། ཡང་ཆུ་སྐོར་གཅིག་གི་དེ་ཕན་གྱི་མ་རེད་མིན་མདོག་མདོག་འགྲོ་བཤད་དེ་ནས་བྱེད་མཁན་བྱེད་ཀྱི་འདུག་ག་འདྲ་ཡིན་ཙེ་མ་རེད། གཙོ་བོ་གཙོ་བོ་ག་རེ་འདི་གཙོ་བོ་གཙོ་དེ་རེད་ད། ག་རེ་ལབ་ན། གཟུགས་པོ་ང་ཚོ་དྲོད་ལས་བཅུག་ཡ་དང་གཙང་མ་བཟོ་ཡ་དང་། ཨ་ནི་ཁྲག་འཕེལ་ཡ་ལ་ཕན་ཐོགས་ཆེ་པོ་བཏང་དགོས་རེད་ཁོ་གི། རེད་བ། དེ་ང་ཚོ་ལ་ད་གཟུགས་པོ་འདི་རང་ལོགས་ལ་དཔེ་ད་དེ་སྣུམ་དང་དེ་ནས་མང་པོ་ཅིག་ཁྱེར་ད་དེ་ནས་རྩ་དང་དེ་ནས་བར་དེ་ལ་མང་པོ་ཅིག་ཁྱེར་དེ་ནས་བྱེད་འདུག་པ་ན་ཆུ་སྐོལ་འཐུང་བ་དང་དེ་གི་གཙང་མ་བཟོ་བཞག་ཡ་རེད་ད། ད་ག་ལ་ཆུ་སྐོལ་ཉི་མ་ནང་ལ་ད་ཡོ་གའི་ཉིན་གུང་དགོང་དག་གསུམ་དུ་ཆུ་སྐོལ་འཐུང་གི་ཡོད་པ་ན་ད་འདི་རེད་ད། མིན་ན་ཡོ་གའི་ད་ངེས་པར་དུ་འཐུང་དགོས་རེད། ངེས་པར་དུ། ཡོ་གའི་ལངས་ནས་རོ་ལངས་ད་གང་ཆུ་སྐོལ་འཐུང་དགོས་རེད། དེ་གོམས་གཤིས་དེ་ངེས་པར་དུ་དགོས་རེད་ད། ལངས་ཆུ་སྐོལ་ཡར་ཡར་ལངས་བཏང་གང་ཆུ་སྐོལ་འཐུང་གི་གོམས་གཤིས་དེ། རྒྱུན་ཁྱོན་ནས་ཆད་ཡོད་མ་རེད། དངོས་གནས་བྱས་ན་ད། མ་ཆད་ནས་འཐུང་བ་ན་གཟུགས་པོ་ལ་དེ་འདྲའི་ཕན་ཡོང་གི་རེད། ཨ་མ་མ་མ་ད། དེ་མི་དེ་ལ་གཟུགས་པོ་ཕལ་ཆེར་ད་ན་ཚ་ལ་དེ་ད་ཡོང་གི་མ་རེད་ཕལ་ཆེར། ན་ཚ་དེ་ནི་ཡོང་གི་མ་རེད་རོ། འོ་དེ་འདྲ་ཅིག་རེད་རོ། འོ་དེ་ཅིག་ཞུ་འདོད་འགྲོ་སོང་རོ། དེ་ནས་ད་བུ་ཆ་རོ། ད་བུ་ཆ་གིས་ག་རེ་ཕན་གི་རེད། ཡང་བུ་ཆ་ཡང་དེ་ཚོ་རྡོག་རྡོག་ཅིག་ཞུ་ཡ་རོ། ད་བུ་ཆ་དེ་ཕལ་ཆེར་ང་ཚོ་ད་ང་རང་ཚོ་གི་ད་ནི་གཟུགས་པོ་ནང་ལ་ང་ཚོ་གི་ནི་ཁྲག་གི་ནི་ད་བྲོ་བ་རོ་ལ་ནི་ཕལ་ཆེར་ཚྭ་ནང་བཞིན་ཅིག་ཡོད་ཡིན་ས་རེད། དཔེ་མང་པོ་འཐུང་ཡོད་མ་རེད། ད་བུ་ཆ་དེ་ཉུང་ཉུང་དེ་ལ་འཐུང་དགོས་རེད་ད། དེ་གཟུགས་པོ་ལ་ཁོ་རང་དེ་ལ་བབས་པའི་ཡང་ཁོ་རང་ལ་གཟུགས་པོ་ཁོ་རང་ལ་བབས་པའི་ད་ཁྲག་གི་དང་ག་རེ་ཡིན་ན་དེ་ལ་བབས་པའི་ཡང་ཁོ་རང་དེ་ཚོ་ལ་ཕན་ཡ་དང་ད་དེ་རིང་ཁོ་རང་ད་གཟུགས་པོ་དང་མང་ད་ཁོ་རང་ཅིག་ཡོད་རེད་རོ། ཁོ་རང་ལ་ཕན་ཡ་གི་ནུས་པ་ཅིག་ཡོད་རེད། རྡོག་རྡོག་བྱས་ན་ད་དེ་ཚོ་ལ་ནི་དངོས་གནས་མི་ཚེ་གི་ནི་ཕན་གི་རེད་དྲན་གི་འདུག་རོ། ད་ང་ཚོ་མངར་མོ་མང་པོ་མཆོད་བསྡད་མཁན་བྱས་པ་ཡིན་ན་ཏོག་ཙམ་ནི་ད་བུ་ཆ་རོ་དེ་ནི་འཐུང་བ་ཡིན་ན་དེ་ཡང་ཏག་ཏག་བསྡད་ཀྱི་རེད། ག་ལ་ཁོ་ཚོ་ག་རེ་ཡིན་ན་ད་ཅ་ལག་ག་རེ་ཡིན་ན་མཆོད་དགོས་འོང་དུས་ཏག་ཏག་མཆོད་འོང་དུས་དེ་ལ་དེ་ནི་ཅི་ནི་ཨ་ནི་ཕར་འཇུག་དགོས་མ་རེད་བ། ཨ་ནི་བུ་ཆ་རོ་འཐུང་བ་ཡིན་ན་ཅི་ནི་ཕར་འཇུག་དགོས་མ་རེད། ག་རེ་ཡིན་ན་ཕར་འཇུག་ཁོ་ཚོ་འདྲ་མཉམ་ག་ཏག་ཏག་རྒྱག་དགོས་རེད་བ། སོང་ཙང་དེ་འདྲའི་བྱས་ནས་ད་དེ་གསུམ་དེ་འདྲ་མཆོད་པ་ན་དེ་འདྲ་གི་ཨ་ནི་ཕན་ཡ་གི་ནུས་པ་དེ་འདྲ་དེ་འདྲ་ཡོད་རེད་རོ། རྣམ་པ་ཚོ་རང་གི་ཅིག་འཇུ་ས་ཡིན་རོ། སོང་ཙང་དེ་ང་ཚོ་གི་ད་ང་ཚོ་ཡིན་ན་ག་རེ་རེད་ན་ད་ང་ཚོ་གཟུགས་པོ་ནང་ག་རེ་ཡོད་རེད་ན་ད་དེ་གཟུགས་པོ་ནང་ཕྲ་ཕུང་འདྲ་མི་འདྲ་ཡོད་རེད། རུས་ཁོག་གི་ཕྲ་ཕུང་ལ་ཡ་དང་ད་ཁོ་རང་གི་ནི་ཤ་གི་ཕྲ་ཕུང་ལ་ཡ་དང་མ་ལ་ཡ་དང་ང་ཚོ་མང་པོ་ཡོད་རེད་ད། འོ་ད་དེ་ཚོ་ལ་ཏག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 ་ཕན་གི་ཡོད་རེད་རོ། འོ་དེ་འདྲ་རེད། དེ་རྣམ་པ་ཚོ་ད་ཆ་ཚང་ཇ་ཡི་ཐོག་ལ་ངས་གཙང་མ་གཙང་རྐྱང་། ཨ་ནི་ཆུ་སྐོལ་ཐོག་ལ་གཙང་མ་གཙང་རྐྱང་ཞུ་ས་ཡིན། དེ་རྗེས་མ་ནས་ཡང་ན་ཚ་ཐོག་ལ་ག་རེ་དེ་འདྲ་དཀའ་ངལ་དེ་འདྲ་ཡོད་པ་ཡིན་ན་ཀོ་མེན་ངེས་པར་དུ་གནང་ཤོག་རོ། ད་ལྟ་ཐོག་ལ་ང་ཚོ་ཏོག་ཏོག་ཙམ་ང་ཚོ་མང་པོ་ཅིག་སློབ་སྦྱོང་བཏང་མང་པོ་ཅིག་བྱས་ཚར། ཨ་ནི་བགྲོ་གླེང་ཡིན་ན་མང་པོ་ཅིག་དེ་ཐོག་ལ་ང་ཚོ་མང་པོ་ཅིག་བྱས་ཚར། བྱས་ཚར་འོང་དུས་དེ་ཐོག་ལ་ཉམས་མྱོང་མང་པོ་ཏོག་ཙམ་ཡོད་རེད་རོ། སོང་ཙང་ཨ་ནི་རྣམ་པ་ཚོ་ལ་ཞུ་ཡ་ཡིན་རོ། དེ་རིང་ཆ་ལ་ཇའི་ཐོག་ལ་དེ་འདྲ་ཞིག་ཞུ་ས་ཡིན། ཨ་ནི་རྣམ་པ་ཚོ་ཆ་ཚང་ལ་འདི་སྤྲོ་པོ་དང་ཡག་པོ་ཡོང་བའི་ཨ་ནི་བདེན་པ་ཨ་ནི་འདི་གི་རེ་བ་ཡོད། ཨ་ནི་ཆ་ཚང་ལ་བཀྲ་ཤིས་བདེ་ལེགས།